ད་དེ་རིང་ཡང་སྔོན་ཆད་ང་ཚོ་ད་འདི་ཡུལ་ཤུལ་གི་ས་ཆ་ཡང་ན་སྐྱེ་ཁུལ་གི་ས་ཆ་འདི་ནས་བཟུང་གི་དེ་ནས་ད་འདྲེ་སྒྲུང་། ད་འདི་འདྲེ་སྒྲུང་དེ་གི་དང་དངོས་གནས་དེ་ནས་བྱུང་མྱོང་བ་དེ་འདྲ་ཟིག་རེད་ཟེར་ནས་སྐད་སྲོལ་དེ་འདྲ་བཟོ་བ་དེ་ལ་རེད། འོ་དེ་དེ་ལ་ད་འདི་འདྲེ་སྒྲུང་དང་བྱུང་བ་གི་དུས་ཚོད་ལྟ་བུ་ཟེར་ན། ད་སྤྱི་ཚོགས་རྙིང་པའི་སྐབས་སུ་ཚོ་གི་ར་ད་འདི་ང་ཚོ་ཕ་ཡུལ་འདི་གི་གྲྭ་བ་དཔོན་པོ། ད་པཎ་ཆེན་དེ་འདྲ་བ་ཡིན་ན་ད་རེས་ཀྱི་ད་དཔོན་པོ་འདི་འདས་སོང་པ་ར་དེ་གི་ཕ་གི་དུས་ཚོད་གི་ད་ཕ་གི་དེ་ཡར་མ་ཟེར་ལ་རེད་ཚོ་དེ་འདྲ་བཤད་ཀྱི། དེ་འདྲ་ཟེར་ལ། དེ་ནས་ཤིན་ཏུ་ནས་ཀྱང་ད་མྱི་དཔའ་མ་དྲང་བཟོ་ལེ་རེད། ད་དེ་ཡིན་གྱི་དེ་གྲྭ་བ་པཎ་ཆེན་ཚོ་གི་དེ་གི་ད་ཁྱེད་མངའ་འོག་གི་བློན་པོ་འདྲ་ཚོ་གི་ར་བཀའ་བློན་འདྲ་དེ་འདྲ་ཟེར་ན་ཟེར་གི་ད་ཤིན་ཏུ་ནས་ཀྱང་མྱི་དཔའ་གི་དེ་འདྲ་དྲང་བཟོ་རེད། འོ་ད་དེ་ལ་དེ་ནས་ད་ང་ཚོ་གི་ས་ཆ་འདི་ན། ད་དེ་འདྲ་གི་གང་ལྟར་མ་ར་ནགས་མཐུག་པོ་སྐྱེས་བསྡད་ས་ཟིག་ར། ད་རྒྱ་ནག་ང་ཚོ་སྐྱེ་ཁུལ་གི་ས་ཆ་འདི་ས་གནས་རང་ལ་ཤེས་ར་ནགས་མཐུག་པོ་སྐྱེས་བསྡད་ས་ཟིག་ཅི་མང་གི་དེ་ཡིན་ནའང་ད་ཡིན་ག་ས་ག་ལ་དེ་ན་ནགས་སྐྱེས་བསྡད་ས་དེ་འདྲ་གི་དེ་ས་ཆ་ག་ས་ག་ལ་འོ་ལེ། ད་དེ་འདྲ་གི་དེ་ན་ཤིན་ཏུ་ནས་ཀྱང་ནགས་ཤིང་སྐྱེས་ན་ཤིང་ནགས་དྲང་སྐྱེས་བསྡད་ས་དེ་འདྲ་གི་ས་ཆ་བཟོ་རེད། འོ་ད་དེ་ལ་དེ་ནས། ད་ཤེས་སོ་ཟེར་ལ་ཆ་རེད་ཟེར་ན་མང་ཆེ་གི་དེ་ན་ཁྱེད་འདྲེ་བཟོ་རེད་ཟེར། ད་འདྲེ་གནས་དོ་རེད། ད་གང་ལྟར་དེ་ན་ཁྱེད་སྔོན་ཆད་གི་ཚོང་པ་ཡ་ཟིག་གི་དེ་ནས་མེད་སོང་ལེ་རེད་ཟེར་འདྲ། ཨ་ཅོ་གནས་སྐོར་རང་མང་པོ་ཟིག་ད་དེ་ན་འགྲོ་དུས་དེ་ལ་དེ་ནས་ཤི་སོང་ལེ་རེད་ཟེར་འདྲ། ད་ཡང་ཁྱེད་སོ་ཟིག་ལོ་ཟིག་དེ་ན་ཤི་སོང་ལེ་རེད་ཟེར་འདྲ། ད་གང་ལྟར་ས་གནས་དེ་གི་མི་ཚང་གི་ལོ་རྒྱུས་དོན་དངོས་གནས་གི་ཁྱེད་མང་པོ་ཤེས་འདུག་འཇོག་ས་དེ་འདྲ་གི་ས་ཆ་ཟིག་རེད། ཡིན་ད་དེ་ལ་དེ་ནས་སྐབས་དེ་དུས་ད་འདི་ད་གྲྭ་བ་གི་དེ་དཔོན་པོ་དེ་གི་མངའ་ཞབས་ནས་ཡིན་པ་གི་དེ་འདྲ་གི་ད་བློན་པོ་ཚོ་གི་རུ་གི་དེ་འདྲ་གི་གཉིས་སུ་ད་ས་ཆ་གཞན་པ་ཟིག་ལ་ཚོང་རྒྱག་སོང་ལེ་རེད། དེ་ནས་ཚོང་རྒྱག་འགྲོ་དུས་དེ་ལ་ད་ཚོང་ལམ་ཁུར་དེ་ནས་ཁུར་ཁེར་བོ་ལས་གི་རྟ་ཁྱེར་རྒྱག་འདི་དེ་ལ་ད་ཁྱེད་ན་ཁྱེད་ཚོ་ཉིན་པའི་སྐབས་སུ་ཤི་ར་ནང་སྔ་མོ་ག་ཁྱེད་མ་རེད། ད་གང་ལྟར་མེ་མདའ་ཁུར་གྱི་ཡོད་པ་གི་སྐབས་ད་དེ་སྐབས་མ་ད་ཁྱེད་དང་དེ་ནས་བོད་གི་མེ་མདའ་དེ་སྔོན་ཆད་ཁུར་སྡོད་ས་གི་ད་གང་ལྟར་མེ་མདའ་ཟིག་ཁུར་གྱི་བ་ལེ་རེད། དེ་ནས་མེ་མདའ་དེ་ཁུར་དེ་ནས་རྟ་ཟིག་ཁྱེར་ཡ་ད་རྒྱག་ལེ་ཟིག་རྒྱུ་དུས་དེ་ལ་ད་ང་རང་ཕ་ཡུལ་དེ་ནས་ས་གནས་གི་ད་དེ་འདྲེ་བ་རེ་བཟོ་ས་གང་ལྟར་དེ་ད་ནགས་ཤིང་གི་ད་ཤིང་ནགས་འདྲ་བོ་སྐྱེས་དེ་ས་དེ་ནགས་འདབས་དེ་ཡི་ཟེར་ཐང་དུས་ད་མུ་ར་དེ་ནས་རྩ་ཉིན་ན་ད་ཁྱེད་ཚོ་གི་རུག་དེ་འདི་མར་སྐྱེས་སོང་ན་ག་ད་གང་ལྟར་དེ་ནས་མར་ལོག་གཟར་བོ་འདྲ་ཁྱེར་རིག་དོ་ན་མ་སོང་ཟེར། ད་གང་ལྟར་ཁུར་དེ་ནས། ད་ཡིན་གྱི་དེ་ཁུར་གི་ཤི་ལས་གི་དེ་ས་ཆ་དེ་ཀྱི་ས་ཆ་མི་གཙང་བ་ཟེར་རེད་ཀྱི་ཤི་སོ་ཡོད་པ་ད་ཧ་གོ་སོ་ཟེར་ནའང་ད་ཁུར་གི་ངོ་མ་བདེན་བཟུང་སོ་ཡོད་ཀྱི་མི་ཤེས་དེ། ད་གང་ལྟར་དེ་ན་ཀྱི་ས་མི་གཙང་བ་ཟེར་རེད། དེ་ལ་འདྲེ་གནས་དུ་རེད་ཟེར་གོ་གོ་མྱོང་ཟེར། དེ་ཡིན་ནའང་ད་དེ་ལ་ད་ནི་མི་རོ་སོང་ལ་རེད། ད་ཀྱི་འདི་ལྟ་གི་བདེ་མོ་མ་འདྲ་ཤི་རེད་དོ་ལས་གི་འོ་དེ་དེ་ལ་དེ་ནི་ཁུར་ད་དེ་ལ་འདའ་བའི་དགོས་གི་སོང་དེ་ནི་སྐྲག་ཁྱོད་ཚོ་མ་སྐྲག་ཟེར། དེ་ནི་ཁུར་རྟ་དེ་ཕར་བཏགས་དེ་ནི་ད་དེ་ན་ཀྱི། ཡ་ར་དེ་ནས་བྲག་རྩ་འདྲ་ཟིག་ར། མ་ར་དེ་ནས་ད་ལུང་གཤོང་འདྲ་དེ་གི་ནང་ནས་ཆུ་ཆུང་ཆུང་འདྲ་སྤོ་འདུག་དེ་ཆུ་དེ་གི་ཡ་ར་ད་གེ་གེ་གེ་འདྲ་ཟིག་ཡ་ར་འགྲོ་དུས་དེ་ལ་ཡ་ཁ་ད་ན་བྲག་རྩ་འདྲ་ཟིག་དེ་བྲག་གི་ལྟག་རྒྱ་ཡོངས་རྫོགས་པ་མ་ར་ཤན་སྐྱེ་དེ་རེད་གི། དེ་ནས་ཁར། དེ་བྲག་རྒྱ་ད་ན། ད་ཁྱེད་འདི་ལས་གི་ཆ་ཞིག་འདྲ་འཕོང་དེ་ནས་ཤན་འདྲ་ཡ་ཆེ་ངེ་ཆུང་ངེ་དེ་ད་ན་ཚེ་བརྟན་རྟག་ཏུ་ཕ་གར་ཚེ་ཏག་དེ་ཚེ་དེ་ནས། ད་རྟ་ག་དེ་ཚོ་ཐང་ཆད་རེད། ད་ལྟ་ན་ཅིག་གེ་ཟིན་འདྲ་ཚོ་གི་རི་རྟ་གི་གེ་ཟིན་འདྲ་དེ་འདྲ་གི་འོ་ལས། དེ་ཚོ་ཐང་ཆད་དེ་ནོར་ཚེ་ཡག་དེ་ནི་ད་ཁོས་ཀྱི་ཡག་ཆ་འདྲ་གི་ཡིན་ཞིག་དེ་ཚེ་ལས་ས། དེ་ཚེ་རེད་ཚ་དེ་ཡག་ཅེ་དེ་ལས་ས་ཁོ་གི་ད་ལྟ་འདུག་འདུག་ས་གི་དེ་རྟ་རྒྱག་ཡག་ག་ད་ཀྱེ་ན་ཁོ་གི་དེ་ཚུ་སོང་ངོ་ཚེ་འགྲོ་དེ་དེ་ལ་དེ། ཁོ་གི་ད་རྒྱ་ངོ་རྒྱ་ཚུགས་ངོ་ཚོ་གི་ར་ད་ན་མ་ར་ད་ཤི་ནོ་ཐུབ་གི་ཡིན་ནའང་ད་ཁོ་གི་འདི་ཡ་ར་ད་ཡིད་ཚུགས་ངོ་དེ་གི་ལུང་པ་དེ་ནས་ཡར་འགྲོ་དེ་དེ་ལ་ཡ་ཁ་ཏོག་རྒྱ་འདྲ་ཡ་ཟི་ཡ་ལ་དེ་ཤིང་དེ་ཡ་ད་ནང་ཤིང་དེ་སི་ཐུབ་མ་གི་སི་སྤོང་གི་འདྲ་རེད་གི་དེ་སྤོང་གི་གི་ཡ་ཁ་ཏོག་གི་ད་ནང་ཤིང་དེ་ནས་མར་ད་ཅི་ཕ་ཅི་ལོ་ཟི་ལ་ད་30་ཡར་མ་ཟིན་སང་གི་སོང་གི་དུད་འགྲོ་གི་བུ་མོ་ཟེར་ནི་ཙི་རྒྱའོ་གི། དེ་ནས་ཁོས་གི་ད་ཕ་ཅི་ད་ཅི་ཕ་ཅི་དེ་ན་ད་གང་ལྟར་མི་རོ་གི་ཟེར་དུ་གི་ད་ཤི་ར་གྲོང་མ་མི་རི་སེམས་ཁ་ཆེ་རེ་མེད་ལ་ཟླ་བ་ཤོག་དུ་ལེན་གང་ལྟར་ཁྱེད་སོང་ན། ད་འདི་ན་བུ་མོ་ཟེར་དུ་འོང་གི་མེད་དེ་འདི་ཁྱེད་ནང་འདྲ་སོང་ཁུར་གི་དེ་སོང་ཟེར། ད་ཁྱེད་ན་དེ་ནས་ཕོ་སྡེ་བ་གི་ཁྱེད་ཐག་རིང་པོ་སྡེ་གི་ཐག་རིང་པོ་རེད་དེ་སོང་ན་སོང་གི་འདི་ན་བུ་མོ་ཟེར་དུ་འོང་གི་མེད་འདི་ཁྱེད་ཟེར་ག་འདྲ་སོང་དེ་སོང་དེ་ནས་ད་གི་ཁྱེད་འདྲ་ཡོག་གི་ཤི་ཚེ་འདི་དེ་ལ་ཟེར་དེ་ཚེ་རེ་ཚེ་མ་ར་ཁྱེད་ཐང་ཟེར་ཟེར། དེ་ནས་ཁོ་ལ་ཤི་ར་ཁ་གི་ཁྱེད་གྲོགས་མི་དེ་ཚེ་ཁོ་ར་ཡི་དེ་ཟེར། ད་མར་དེ་འདི་ལྟ་ས་ཙེ་ལ་ལྟ་ལེ་འདྲ་ཙེ་ཡར་ཐོ་རེ་ལོང་དེ་ཁོ་གི་རྒྱལ་གི་ཤི་ར་ཁྱོད་འོང་མི་འདུག་ཁོང་གཉིས་ཀྱི་བར་དུ་ད་གོམ་པ་40་50་ཡར་མ་ཁྱེའོ་ཟེར་ན་དེ་ཡར་མ་ཟི་མ་མང་གི་ཟེར་ད་ཡར་ལོང་འདི་འདུག་ལྟ་འདུག་དེ་ནས་ཁོས་གི་ཅིག་དོགས་པ་ན་ས་ཨ་རོ་ཁྱོད་ཆི་ཡིན། བུ་མོ་ཁྱོད་འདི་ནས་ཁྱེད་ལྟ་འདུག་ཁྱོད་གང་ན་སུ་ཡིན་དེ་རྫི་ལེ་ཟེར། བཟོ་དུ་དེ་ནས་བུ་མོ་དེ་ཁོ་གི་རྒྱལ་ཤེས་འོང་འདི་ནས་ཁྱེད་སུ་ཟེར་ན། མོ་གི་ཁྱི་ནང་དེ་འདི་ལ་འདི་གི་ཕ་ནང་འདི་ཤི་ཟིན་འདི་རེད་ཟེར། ད་མར་གི་ཁྱི་དང་དེ་ཁུར་དེ་ནས་ཡར་མར་འགྲོ་འདི་འདི་ལ་ལ་ཕ་ནང་དེ་ན་བདེ་བ་ཟིན་མེད་ལེ་དེ་ཚོང་ཟིན་མེད་ལེ་ཁུར་གི་ཧ་གོ་སོ་ཟིན། མོ་དེ་འདི་ལུང་པ་དེ་གི་ཕ་ནང་འདི་བདེ་བ་དང་འདྲ་ཟིན་ནི་ཡིན་ཟེར། དེ་ནས་མོ་ཁྱིམ་ཚང་དེ་ཚང་གི་མནའ་མ་ཡིན་འདི་གི་མོ། འདི་མཛོ་མོ་ཟིག་མི་ཤུགས་དེ་ད་ཉི་མ་སང་ཚ་ཟེར་མོ་ཉི་ལ་ཡང་མ་ཚ་སྙན་པོ་དེ་ཟེར། ད་ཁྱེད་ཚོ་གི་རུག་དེ་ནི་སྐད་ཆ་ཤེས་ཡིན་ཟེར་དེ་ལ་གོ། དོན་དངོས་གནས་ཀྱི་ཁྱེད་ཚོ་རུག་ད་སྐད་ཆ་ཁྱེད་འདྲ་མ་ཆགས་ཟེར་འདྲ་ད་དེ་འདྲ་མང་པོ་ཟིག་ཁྱེད་ཤེས་འདུག་ཟེར། ད་གང་ལྟར། ད་གང་ལྟར་མོ་གི་སྡེ་བ་དེ་འདི་ལ་ཕ་ནོ་འདི་ཞིག་ཐག་ཉེ་ས་ཟེར་ལ་འོ་ན་དེ་ནི་ཉི་མ་སང་ཞིག་ཟེར་དེ་ལུང་པ་ཁུ་འདུག་ནོ་ཉི་ཟླ་མེད་ཟེར་འདྲ། ད་གང་ལྟར་དེ་འདྲ་ད་སྐད་ཆ་དེ་འདྲ་ཟིག་བཤད་སོང་ཟེར། མོ་མཛོ་མོ་ཟིག་མི་ཤུགས་དེ་ཉི་མ་སང་ཚར་ཉི་མ་དེ་དེ་ཟེར། དེ་ནས། ཨོ་ཡ་ཡ་ཡ། དེ་ནས་ད་ཁྱོད་ཁྱེད་ཚེ་ཞིག་དེ་ཟེར་ལ་ཟེར། ད་དོ་དགོང་ག་འགྲོ་འདི་ས་ཁྱི་མང་གི། ག་འགྲོ་འདི་འགྲོ་འདྲ་ཁྱི་མང་གི་ཟེར། དེ་ནས་ཁོ་གི་ད་ལྟ་ལྕགས་གི་ས་ཙོག་དང་ལ་ཚིག་རྒྱབ་སོང་ཟེར། དེ་ནས་ཁོ་འགྲོ་དགོས་ཀྱི་འགྲོ་མི་དེ་ཟེར། དེ་ནས་ཁོ་གི་ད་ཁྱི་དོགས་པ་འདྲ་ས་ལེ་འདྲ་རེད་དེ། ཨ་རོ་ཁྱོད་གི་ད་ངེད་གི་ཡག་ཉེ་ཧ་ཚེ་ཞིག་ཚེ་ཁྱོད་གང་ལྟར་ཡག་ཉེ་ཧ་འདྲ་ཞིག་ཚེ་ཐ་དུ་འདྲ་ཕན་ཡ་དེ་ཚེ་དབང་ཁྱོད་གི་ཏོག་ཏོག་གྱུར་ང་གི་ཏོག་ཏོག་དེ་འདི་དེ་ལ་ཁྱོད་གི་ཤེས་སི་ཐེ་ཤོག་གི་ཡ་ཁ་ནས་ཕྲ་མ་སི་ཐེ་ཤོག་དེ་ཟེར་ལ་ཟེར་ཡ་ཟེར་རྒྱག་དེ་ཟེར་ཡ་དེ་ཟེར། དེ་ནས་ཤེས་སི་ཐེ་ཤི་ཟིན་ཟིན་ཟེར་དེ་ཚེ་དང་ཟེར་ཟེར། ད་འདི་ང་ཚོ་བེ་གུ་གང་འདི་དེ་ལ་ད་དེ་ང་ཧྲིག་ཐོ་ད་བར་དེ་དེ་ད་དེ་གི་དེ་གུ་གི་ཐོ་ད་དེ་གི་ནང་དུ་ན། ད་དེ་ཚོ་ཤན་ཟེར་མི་འདྲ་རུས་པ་ཟེར་མི་འདྲ་ཁྱི་ཁྱི་ཁུ་དུ་གི་སི་ད་རུས་པ་ཁྱོད་དོ་ཟེར་མི་འདྲ། ད་ཁྱི་ངོ་མ་ཉག་གི་རུས་པ་ཁྱོད་ཁྱི་སང་གི་སོང་དུ་གི་རུ་ཁྱོག་ཟེར་མི་འདྲ་ཤིང་ཁྱོག་ཟེར་མི་འདྲ། ད་ཁྱི་ཁུ་དུ་གི་སི་མ་ཡ་ཀ་ནག་སེ་དེ་ནི་དེ་དངོས་གནས་གི་དེ་ཕྲ་མ་འབུ་རྒྱུས་ཁུ་དེ་འདྲ་སི་མ་ཚ་མང་གི་སི། དེ་ནས་ཁུར་གི་ཁྱི་དོགས་པ་འདྲ་སང་ཟེར། ད་ཁྱེད་ན་ས་ཆ་དེ་ལ་ཁྱི་འདྲེ་བོར་ཟེར་ཤེས་སོ་ཟེར་གི་འོ་ལེ་རེད། ད་འདི་དེ་ཁྱི་མི་མ་ཡིན་ཟེར་ཟེར་གི་ཉེ་དེ་ཁྱི་ས་མང་གི་སོང་ཁུ་དེ་སོང་ཟེར། དེ་ནས་ཁུ་ཁྱ་ཟེར་ཡག་གི་ཡིན་ཚེ་ཤན་ཕྲ་མ་དུ་སོང་ཉེ་དེ་ན་ཚེ་ཡག་དེ་ཆི་ལེ་ཟེར་ད། ད་ཁྱོད་ཀྱི་ཡང་བསྐྱར་ཤན་ཟེར་དེ་ཤུགས་ད་མདོ་ས་མང་གི་འདི་ཁྱི་མདོ་ས་མང་གི་ཤན་དང་གི་དེ་ཤུགས་དེ་ཟེར་ཟེར་ཡ་རྫོང་རྒྱབ་དེ་ཟེར་འོང་རི་ཁྱོག་འདྲ་ཁྱི་ཤིང་ཁྱོག་འདྲ་ཁྱི་འགའ་ཁྱག་ལ་སྲིད་དེ་ཟིག་ད་ཡ་ཟིག་གོ་ཐང་དུ་གི་ཟེར། དེ་ནས་ཙེ་ད་ཁུར་གི་དོགས་པ་འདྲ་ས་ལེ་འདྲ་དེ་རེད་ཟེར། དེ་ནས་ཁུར་གི་ད་ཡ་ད་མ་ད་འདྲ་ཙེ་དེ་ད་ཁུར་གི་དེ་གེ་ཟི་ཚོ་གི་འདྲ་ད་ལ་གེ་གི་གེ་ཟི་དེ་གི་ནང་ད་ན་ཁུར་གི་ད་འདྲ་ལའུ་གི་བྲེ་རེད་ཟེར། ད་སྤྱི་སྟོང་དེ་ལའུ་གི་བྲེ་རེད་དེ་སྔན་ཆད་འདྲ་ཡིན་ན་བྲེ་རེ་ནང་དེ་ཁྱོ་གི་ས་ཚིག་འདུག་སོ་ཟེར། ད་ལའུ་གི་བྲེ་རེ་ནང་ན་དེ་ཁ་རྒྱང་འདྲ་དེ་གི་ནང་ལ་ཁྱོ་གི་ས་ཚིག་དེ་འདྲ་བཟོ་སོ་ཟེར། དེ་དེ་གི་ནང་ད་ན་དེ་གི་ལའུ་གི་བྲེ་རེ་གི་ཤ་ད་ན་ག་ལེ་ཁུ་གྲི་ཟི་ད་ཁུ་དུ་ལ་ཟི་གི་གྲི་ཡག་ཙག་དེ་ནི་ཁང་ཉི་སང་སང་གི་ཟི་ཡག་བྲེ་རེ་ཤ་ནས་ཕབ་ཡོད་ལེ་ཟེར། དེ་ནས་ད་བྲེ་རེ་ཁ་རྒྱག་ས་ཁྱོ་ཟི་ལོང་ཤོག་དེ་ཟི་ལེ་ཟེར། དེ་ནས་ཡ་ཟེར། ད་དེ་བྲེ་རེ་ཁུ་དེ་ནས་རྒྱག་གི་ཟེར་འགྲོ་དུས། ད་དེ་བྲེ་རེ་ཁ་རྒྱག་འགྲོ་དུས་ད་དེ་ནས་ཕ་ཁྱི་ཧ་ལ་ཐག་ཉེ་བ་ཚ་སང་གི་ཟེར། ད་ཁྱི་དང་དེ་མ་ར་ལུང་གཞུང་འདྲ་དེ་གི་ནང་ནས་ཁྱོ་ཆུང་ཆུང་སྤོ་འདུག་ཟེར། ཁོ་ཡ་དེ་ཁྱི་གི་ཡ་གི་འདྲ་ད་ན་དེ་དོ་ལེ་རེད། དེ་ཁུ་ད་ན་ཀྱག་གི་ཤི་ཚེ་མར་ངོ་ཡོད་ལེ་ཟེར། ད་མར་དེ་ཁྱོ་དེ་ཡ། མི་ནི་ཡ་ད་ཁོའི་ཚེ་ད་འདི་དེ་ལ་ཡག་ཁྱོ་རེ་རེ་ཁྱོ་ཟིག་ཟེར། ད་ཁོའི་དེ་བྲེ་རེ་གི་ཤ་འཛི་ཁང་ཕོ་རྒྱུ་ལོ་རེ་ཁྱོ་ཁྲ་ཤ་འཛི་སྤོ་འགྲོ་དེ་མ་ཚ་ཁྱོ་ཡག་ཁོ་རྒྱུ་མེད་དེ་འོང་ཡག་རེ་རེ་ཁྱོ་འོང་ཡག་ཁ་ཡག་རེ་རེ་རྒྱུ་འདུག་ཟེར། འོང་དེ་ཁྱོ་དེ་ཚེ་སྤོ་འགྲོ་དེ་ད་དེ་འདྲ་ཁྱོ་ཁྱོ་ཚེ་དེ་ནི་མ་ནི་ཡར་འགྲོ་མར་འགྲོ་འདྲ་ཚེ་དེ་ཚེ་འདི་ཟིག་ཟེར། དེ་ནི་ཁོ་གི་ག་ལེ་ད་ཁོ་གི་ཉ་ཟིག་གི་འདི་ཚེ་དབང་དང་འདྲ་ད་མཁས་དབང་གི་ཅིག་ནང་ང་ཟིག་གང་གི་དང་འདྲ་ཟིག་གི་དོ་ལེ་ཟིག་དང་འདྲ་ཟིག་ཡར་ཅིག་ཉེ་ས་ཀྱ་ཀྱ་ཚེ་ཡག་སྐྱེས་དེ་ནི་དེ་ནི་དེ་ཁྱ་ད་ན་ཁོ་གི་རྟ་དགའ་བཟོ་ཟིག་དེ་རྟ་དགའ་དེ་ཡག་ཡག་དེ་ནི་འདི་ད་རྫ་མ་དང་འདྲ་བཟོ་ཟིག་དེ། ལྕགས་ཀྱི་ས་གི་རྫ་མ་བཟོ་ཟེར། དེ་ནང་ལ་ཤོ་དེ་གི་ལོ་ཡོད་ལེ་ཟེར། དེ་ཁ་རྒྱ་རྒྱ་མ་བོ་ཟེར། དེ་ག་ལེ་སྔས་མགོ་ཤ་ལ་ཚིག་ཡོད། དེ་ནས་ད་དེ་གི་སྟེང་དུ་ཕ་ཁྱེད་གོས་ཟིན་འདྲ་ཁྱེད་འགའ་བ་ན་ཁྱེད་ཚེ་བོ་ན་དེ་འདྲ་བརྩིས་དེ་ནི་ད་ཉ་ཟི་ཉེ་དེ་ལ་ཨ་ན་མ་ན་བརྩིས་དེ་ནི་ད་འདྲེ་དེ་རེད་གི་གོང་དུ་ཉེ་དེ་ཁྱེད་རིག་མ་གི་གོས་དེ་སོང་ཟེར། དེ་ནས་མེ་ཟེར་ཡ་སྦག་དེ་གཅིག་ག་ལེ་ཟེར། དེ་ནས་ཁོ་ག་ལེ་ཡོད་ས་ཡ་ཁ་དེ་ད་ཁོ་ད་འདའ་འདི་ས་གི་དེ། བྲག་འདྲ་དེ་བྲག་གི་དེ་གི་དེ་ན་ཡང་འགྲོ་དེ་དེ་ལ་དེ་ན་ཤན་སྐྱེས་དེ་གི་ཟེར། དེ་ཤི་ཟེར་དེ་ན་ག་དེ་ལེ་ཟེར། མེ་མདའ་བཟང་དེ་ད་ག་ལེ་བལྟས་དེ་ལེ་ཟེར། ད་ནི་ཐལ་ཆེ་རེད་ཙོ། ད་ཡ་རྒྱུ་མ་རྒྱུ་ཚེ་སྐུ་ཡ་རྒྱུ་མ་རྒྱུ་ཚེ་སྐུ་ད་ཏོ་སི་དེ་ལོ་གི་བྲེ་རེ་གི་ནང་དུ་ན་དེ། ཨོ། ཁྱོད་དེ་ཡག་ཁོ་འདི་ཞག་ཕོག་ཚོ་དེ་དེ་ལ་ད་འོང་ཁྱོད་མར་སྤོ་འགྲོ་དང་ཡང་མར་རེ་རེ་རྒྱུ་ཡ་རེ་རེ་རྒྱུ་དེ་ཁྱོད་ཀྱི་ཚེ་འདི་སྐུ་དེ་ནི་ཐལ་ཆེ་རེད་ཙོ། ད་ཁྱོད་ཉང་ཚོ་ཅི་ཁུ་རྒྱུ་ན་ཁྱོད་ལ་འདོན་ལ་ཐལ་ཚེ་ཡག་རྒྱག་ཚོ་ཟེར། རྒྱ་ཐན་ཏོ་ཟི་གྲོང་ཟི་ལོང་གི་ཟེར། ད་ཁོས་མར་ལྟ་འདི་དེ་ལ་ད་ཁྱོད་ཏོག་དེ་ཉེ་གོ་རྒྱ་དོ་ལེ་རེད། ད་གང་ལྟར་དེ་ཟླ་བ་བས་ན་གང་ལྟར་ཁྱེད་རེད་འདུག་སོང་ན་ཁོས་རེ་རེ་འདུག་ཟེར། མར་ལྟ་འདི་དེ་ལ་ད་ཟི་གྲོང་ན་ཕར་ངོ་ན་དམར་པོ་རེད་དེ་རེད་གི་ཟེར། དེ་ནས་ཐལ་ཆེ་རེད་ཙོ། ད་ཡ་ད་མ་ད་འདྲ་ཙི་དེ་ཟེར། ད་མུར་གེ་ཁྱེད་སྣང་ཟེར་ན་ཟེར་ལ་མོ་གི་ད་ཁྱོད་ཁོ་དེ་ཁྱོད་ཁོ་མ་གཏོགས་ཡ་རྒྱུ་མ་རྒྱུ་ཙི་དེ་ཟེར། དེ་གི་ད་དེ་ཟེར་ཁོ་ཉེ་ཟེར་ནས་ཕ་ཁྱེད་ཡིན་སང་གི་སང་གི་མུར་གེ་ད་ཚོང་ནང་དེ་འདྲ་ཟེར། ཕ་ཁྱེད་འོ་དེ་སང་གི་དེ་འདྲ་འདྲ་ཟེར་རེད་ཟེར། ད་ཁྱེད་དང་ད་ཟེར་དེ་འདྲ་མོ་དེ་གི་དེ་ལོ་གི་བྲེ་རེ་གི་ནང་ལ་ཁྱོད་མ་ལ་ཡག་ཙི་རྒྱག་འདི་དེ་ལ་དུ་ཟེར་འདྲ་ཡོང་འདྲ་འགོ་ཟེར་ནས་ཟེར་གི་ད་དེ་ཟེར་ཁུར་གྱི་ཉེ་དུ་ལེགས་ཚ་ག་དེ་དུ་རེད། དེ་འདི་དེ་ལ་ད་ཁོ། ཡ་ཁ་གིས་ནི་དེ་འདུག་ཟེར། ད་དེ་ཟེར་རེད་ཚ་དེ། དེ་ནས་དེ་ད་བྲེ་རེ་འདྲ་དེ་ལག་པ་ནང་ལ་བཟང་དུ་ཟེར། ཆག་ཤིང་ཟེར་མ་ཁི་མདོག་དེ་ལ་འཕངས་དེ་ཟེར། ད་ངོ་ཐང་ཆེ་ཁྲེ་ཁྲེ་དམར་པོ་རེད། ད་ཁྱེད་འདྲེ་མོ་ཁོ་རང་བཟོ་འདྲ་ངན་ལ་ཁྱོད་དེ་ནི་ད་འཇིག་རྟེན་མ་ར་ཁ་ནང་ཟེར་ཁྱེད་བ་དྲང་ནི་གཉིད་ཐང་ཆེ་ཁྲེ་ཁྲེ་ཡག་དོང་ནང་འཐེན་དེ་ཟེར། དོན་འདྲ་ཟེར་ལ་སྐྲ་ཐང་ཆེ་ཁྲེ་ཁྲེ་དཀར་པོ་རེད་དེ་ཟེར། ཨོ་དེ་ནི་ད་ང་ཚོ་ཁ་ནང་མ་ར་ཁྱེད་བ་རིང་པོ་པན་དའོ་ཟེར་ནུ་མ་དོ་ཟེར་ཐང་ཆེ་མར་ལྷུག་གི་ལེ་ས་རུ་བཤད་དེ། ད་ཡ་རུ་ཟའུ་རིང་པོ་རེད། ད་ཟེར་སྐྱ་ན་དེ་ཁྱེད་བེ་གུ་འདྲ་ན་པོ་སྐང་གི་ལེ་ཟེར། དུ་ཟེར་ཐང་ཆེ་དེ་ཡ་ར་ལ་ཙར་ཐབ་དེ་ནི་དོན་འདྲ་གི་ད་མ་ཟའུ་རིང་པོ་རྐང་པ་རིང་པོ་པན་དའོ་དོན་འདྲ་ཟེར་ལ། ད་མ་ར་ཁྱེད་རྒྱག་ཚོ་ཟེར་རྒྱུ་དུས་དེ། ད་ལྟ་ཟིག་ཁོས་བརྙན་རྒྱག་ཡོད་ལེ་རེད། དེ་བརྙན་རྒྱག་ཡོད་དེ་གི་ནང་ནས་ཡ་ད་ལྟ་ཟིག་རུས་པ་འདྲ་ཅིག་ང་ཁུ་དེ་གི་ཟིག་དུར་སོག་གི་གྲ་ནས་རུས་པ་ཟིག་ཡར་ལོངས་དེ་ཟིག་ཁྲ་ཁྲ་དམར་པོ་རེད་ཡ། ད་བརྙན་ནང་ཚད་དེ་ནས་རུས་པ་ཅིག་དམར་པོ་རེད་ལེ་འདྲ་ཙི་ག་ནས་རེད། དེ་ནས་ཀྱི་བརྙན་འདྲ་འབའ་ལེ་ད་རུས་པ་བརྙན་འདྲ་ཅིག་འབའ་སོང་ནས་དེ་རེད་གི་ཟིག་དུར་སོག་ཟིག་ཡར་ཁུ་དེ་ནས་ད་ལག་པ་གཉིས་ཀྱི་བར་དུ་ན་རྩེ་ཕུ་དེ་ཟིག་རྩེ་ཕུ་དེ་ཟིག་ད་འཇིག་རྟེན་ལ་ཇེ་ཆེ་ནས་ཇེ་ཆེ་ཇེ་ཆེ་ནས་ཇེ་ཆེ། ད་ངོ་མ་མདོ་དེར་ཁ་ཚོན་འདྲ་ཡིན་ན་ང་ཚོ་གི་འདི་སྤོ་ལོ་རྒྱན་འདི་ཅི་དང་འདྲ་ད་ལག་པ་ནང་རྒྱན་འདི་སྤོ་ལོ་ཆེན་པོ་རེད་ལ། བ་ད་དེ་ཚོ་ག་འདྲ་འདྲ་ཁྲ་ཁྲ་མ་མེ་གོ་འོ་རེད། འདི་ལག་པ་གི་ནང་ཆེན་པོ་དྲང་ཟེར་ཚོ་ད་རྩེ་རྒྱག་དེ་ཚོ་ད་ད་ཟིག་ཁོ་མི་ན་མགོ་དེ་དེ་བཞག་ད་ན་དེ་རྫ་མ་གི་ནང་དུ་ཤོ་དེ་གི་ལོ་དེ་ནི་བཞག་ཡོད་ལ་ཏིག་ཏན་ད་ལ་རྩེ་རྒྱག་དེ་ཚོ་ད་ཁྲོག་ཁོག་ཟེར་དེ་ནི་རྫ་མ་ཁྲག་འདྲ་འདྲ་འདི་དེ་ལ་རྩེ་ཧ་གི་དྲང་རྩེ་ཚོ་ཟེར། ད་འདི་གི་མགོ་དེ་ཅི་ཁྲག་འདྲ་འདྲ་འདྲ་ཁྱེར་རེ་དོ་ཁྲག་ཟེར་དེ་ནི་ད་མ་ཧ་གི་དྲང་རྩེ་དེ་ཚེ་ཚོ་ཟེར་དེ་ཚོ་དེ་མར་དེ་ནི་ཤོ་དོག་དེ་ནི་ད་དེ། རྫ་མ་མ་ལ་ཐོག་འདི་དེ་ལ་ཤོ་དོག་དེ་ཚེ་སྐུ་ཟེར། དེ་ནས་ཁྱེད་ཡ་ད་མ་ད་འདྲ་དེ་དེ་ཚེ་སྐུ་ཟེར། ད་ཁོས་དེའི་སྐབས་སུ་ད་མེ་མདའ་བཟང་དོ་ལེ་རེད། ད་སྐྱབས་གནས་བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདབ་དེ་ནི་ད་མེ་མདའ་ཁེར་མ་རྒྱ་ལས་ཟེར་མ་རུ་ས་ཆ་དེ་ཙི་དུ་རུ་བོ་དེ་འདྲ་ཟིག་གི་གོང་གི་དེ་ཟེར། ད་མར་དེ་འདི་ཤིང་ལྕོག་ཐ་རེ་ཐོ་རེ་འདྲ། དེ་ནས་སྦག་གི་རེ་བ་ཟེར་མི་འདྲ་ད་ཅི་ཐ་རེ་ཐོ་རེ་འདྲ་དེ་ནི་ཁྲོག་འདྲ་འགུག་དེ་ཐུག་གི་ཟེར་མི་དེ་མི་ཁྱི་ཚེ་ཁྱེད་ར་གི་མ་གི་ཟེར། དེ་ནས་ཁོས་གི་ད་ཤིང་ལྕོག་ཐུག་དེ་སྦག་གི་རེ་བ་ཟེར་མི་འདྲ་དེ་ཚོ་ཐང་ཅིག་ཡ་ར་དེ་ནི་རུ་རུ་ཚིག་དེ་ནི་ད་ཡག་གཉེན་འབངས་དུ་སོར་ཏིག་ནང་ཐར་སྦག་ཡོད་ལ་ཟེར་བ། ད་གཉེན་ནང་ལ་སྦག་དང་ཙི་ཧྲ་གྲངས་ཚིག་ཚོ་ཟེར། ད་འཇིག་རྟེན་ལ་ད་གཉེན་ངོ་མ་དེ་ནི་གཉེན་ནང་ལ་ཚད་འདི་སུ་ཡོད་པ་ད་འོ་ད་དེ་འདྲ་གི་དེ་ནི་མར་ཙི་ཧྲ་གྲངས་ཚིག་དེ་རེད་ཚོང་ཟེར་བ། ད་ཏིག་དེ་ནི་འདྲེ་ཟི་ཐང་ཏོག་ཡོད་ལ་རེད་ཚོ་ང་ཚོ་གི་དེ་ནི་ཤེས་སོ་བོ་ལ་རེད། ཡང་ལ་སོ་ད་དེ་ང་ཚོ་གི་གཏམ་རྒྱུད་ཅན་ཡང་།